བརྙན་ཐུང་འདི་ལེགས་གྲུབ་བྱུང་བར་ལྷ་ས་ནས་ཡིན་པའི་ཨ་ཅག་མཚམས་གཅོད་ལགས་ནས་སྦྱིན་བདག་གནང་བར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། ལྷན་རྒྱས་ཚོས་ང་སུ་ཡིན་མིན་མཁྱེན་གྱི་ཡོད་ཤག་རེད་ལ། གལ་ཏེ་མཁྱེན་གྱི་མེད་ན། ངའི་མིང་ལ་ཤེས་བྱ་ཟེར་གྱི་ཡོད། ང་ལ་མཐོ་ཚད་དང་ཆེ་ཆུང་ག་ཚོད་ཡོད་ཅེས་དྲིས་པ་ཡིན་ན། ནམ་མཁར་མཐོ་ཚད་ག་ཚོད་ཡོད་པ་ང་ལའང་དེ་ཙམ་ཡོད་པ་དང་། ས་གཞིར་ཆེ་ཆུང་ཅི་ཙམ་ཡོད་པ་ང་ལའང་དེ་ཙམ་ཡོད་པས། ང་ནི་བགྲངས་ཀྱང་བགྲང་གིས་མི་ལང་བ་ཞིག་ཡིན། མི་རྣམས་ཀྱིས་རྒྱུན་དུ་ཁོང་ཚོའི་ཀླད་པའི་ནང་དུ་ང་རང་གསོག་འཇོག་བྱེད་ཀྱི་ཡོད་ཅིང་། སུའི་ཀླད་པའི་ནང་དུ་ང་མང་བ་བསགས་ན་དེ་སྤྱང་པོ་ཡོང་བ་དང་། སུས་ལག་ལེན་གྱི་ཁྲོད་དུ་ང་བེད་སྤྱོད་གཏོང་མཁས་པ་བྱུང་ན། དེ་ཡིས་ལས་དོན་ཁག་གཟེངས་སུ་ཐོན་པའི་སྒོ་ནས་སྒྲུབ་ཐུབ། སུ་ཞིག་གིས་ང་ལ་མི་དགའ་བ་དང་། ང་དང་འགྲོགས་འདོད་མེད་པ་ཡིན་ན། ང་ཡང་དེ་ལ་མི་དགའ་བས། མི་དེའི་རིགས་ནི་གླེན་པ་དང་། ཕུགས་བསམ་མངོན་དུ་འགྱུར་མི་ཐུབ་མཁན་ཞིག་ཆགས་ངེས་རེད། མི་ཁ་ཤས་ཀྱིས་ང་ནི་ཧ་ཅང་རྒྱུས་ལོན་དཀའ་བ་ཞིག་ལ་བརྩིས་རུང་། དོན་དུ་དེ་འདྲས་གཏན་ནས་མིན། ང་ནི་ཐོག་མ་ཉིད་ནས་ཡོད་པ་ཞིག་མིན་པར། ངལ་རྩོལ་མི་དམངས་ཀྱི་ལག་ལེན་གྱི་ནང་ནས་བསྐྲུན་པ་ཞིག་རེད། མི་རྣམས་ཀྱིས་ངལ་རྩོལ་དང་ལག་ལེན་གྱི་ཁྲོད་ནས་ང་གསར་སྐྲུན་བྱེད་ཐུབ་ལ། ང་རྒྱུས་མངའ་དང་ཤེས་རྟོགས་ཀྱང་ཐུབ་པ་སྨོས་མ་དགོས་པ་རེད། ངས་ཀྱང་མི་རྣམས་ཀྱི་བྱེད་སྒོ་སྣ་ཚོགས་ལ་མཛུབ་ཁྲིད་བྱེད་ཐུབ་ལ། མགོ་ཚོས་ཁག་པོ་ཡོད་པའི་གནད་དོན་ལ་དབྱེ་ཞིབ་དང་དོགས་སེལ་བྱ་རྒྱུར་ཡང་རོགས་རམ་བྱེད་ཐུབ། ཡིན་ནའང་། ཁྱེད་ཀྱིས་ངའི་གཏིང་དཔོག་པ་དང་ང་བེད་སྤྱོད་བྱེད་འདོད་ན། ང་ཡི་ཆ་ཤས་ཏིལ་འབྲུ་ཙམ་ལའང་སྣང་ཆུང་མི་བྱ་བར། རྟག་ཏུ་གུས་པ་ཆེན་པོས་བརྩོན་པ་བསྐྱེད་དགོས། ང་ནི་སྒྱིད་ལུག་ཅན་ལ་དགའ་པོ་མེད། ང་དང་སྒྱིད་ལུག་བར་རྒྱང་ཐག་ངེས་ཅན་ཞིག་ཡོད། འོན་ཀྱང་སུས་ང་ལ་སྦྱང་བརྩོན་བྱས་ན། ངས་ཀྱང་ཁོང་ལ་གང་འདོད་ཚུལ་གྱིས་དེ་ལ་ཡོད་ཚད་འབུལ་འདོད་ཡོད། ད་ཆ་མིའི་རིགས་ཀྱི་དཔལ་འབྱོར་དང་སྤྱི་ཚོགས་མགྱོགས་མྱུར་ངང་འཕེལ་རྒྱས་འགྲོ་བ་དང་བསྟུན་ནས། ང་དང་མིའི་རིགས་དབར་གྱི་འབྲེལ་བ་ཡང་ཇེ་ཟབ་ཏུ་འགྲོ་བཞིན་ཡོད། དེར་བརྟེན། ལོ་ཆུང་སློབ་མ་རྣམས་ཀྱིས་ང་ལ་སྦྱང་བརྩོན་ལྷོད་མེད་བྱེད་བཞིན་འདུག་ལ། དབུ་སྐྲ་དུང་ལྟར་དཀར་བའི་དགེ་རྒན་ཆེན་མོ་བ་རྣམས་ཀྱིས་ཀྱང་ང་དང་རྟག་ཏུ་འགྲོགས་ཀྱི་ཡོད། བློ་གསལ་གཞོན་ནུ་རྣམས་ཀྱིས་ཉིན་མཚན་ཀུན་ཏུ་ང་དང་འབྲེལ་འདྲིས་བྱེད་བཞིན་འདུག་པས། ང་ནི་དགའ་བ་ཚད་མེད་སྐྱེ་བ་དང་དུས་མཚུངས། ངའི་ཕུགས་བསམ་ནི། ང་རང་གི་ལུས་པོ་ཡོངས་རྫོགས་ཁོང་ཚོར་ལེགས་སྐྱེས་སུ་འབུལ་རྒྱུ་བྱུང་ན་ཅི་མ་རུང་སྙམ་གྱི་འདུག།